འདུག་ཅེས་ཉེ་ག་འདི་ཡ་པར་ཅིག་ཕུལ་ཡོད། དེ་ཁ་སང་དེ་ཁོང་གི་བདུན་ཕྲག་ལ་ཡ་ཞུས་ཐུབ་པ་རེད། ད་འོ་དེ་ཁ་སང་གི་བདུན་ཕྲག་དེའི་བར་ལ་ཡ་ད་ལྟ་བར་དུ་ད་ངས་བོད་དོན་གླེང་སྟེགས་ཁང་ནང་ལ་ཡ་1966གི་ལོ་ནས་བཙུགས་བཞག་པའི་ཨ་ནི་ཆུང་པའི་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་དེའི་ཐོག་མའི་འཆར་གཞི་ག་རེ་ཡོད་མེད། ཨ་ནི་གསར་བརྗེ་ཟེར་བའི་ཐ་སྙད་ད་ག་རང་ལ་ཡ་རྒྱ་ནག་དམར་པོའི་གཞུང་གིས་བེད་སྤྱོད་ལོག་པ་ག་འདྲས་བཏང་ཡོད་མེད། ཨ་ནི་རིག་གནས་གསར་བརྗེའི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་མེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བོད་ལ་ཡ་ཆ་བཞག་པ་ཡིན་ན་ཨ་ནི་གཞུང་རྙིང་པ་དེ་ཐེ་ཚེ་བེ་ཚེ་བཟོ་ཡ་དང་གཞུང་རྙིང་པ་དེ་ཨ་ནི་མཚོན་བྱེད་ཆོས་དང་རིག་གཞུང་ཡུལ་གོམས་གཤིས་ལུགས་ལ་སོགས་པ་དེ་ཚོ་ལ་ཡ་མིང་ཅིག་བཏགས་བྱས་ལྷ་འདྲེ་གདོན་བགེགས་ཟེར་བའི་མིང་ཅིག་བཏགས་པའི་ཐོག་ནས་ཨ་ནི་ཆ་ཚང་གཙང་མ་བཟོས། ཨ་ནི་གཙང་མ་བཟོས་པ་དེ་གས་པ་འདུག་བྱས་ཞུས་གྲུབ་པ་རེད། ད་དེ་ཚོ་གང་གོ་རགས་པ་རགས་པ་གཅིག་ངང་ནས་ཞུས་གྲུབ་པ་རེད། ད་མདོར་བསྡུས་ནས་བཤད་ན་ད་དུས་ད་ལྟའི་སྐབས་ལ་ཡ་ད་ལྟའི་དེ་ཡིག་ཆེན་ཚགས་པར་དེ་སྦྱར་བའི་སྐབས་ལ་ཡ་ཨ་ནི་སྤྱིར་བཏང་ད་1959འི་གོང་ལ་ཡ་ཡོད་བསྡད་པའི་རང་གཞུང་དགའ་ལྡན་ཕོ་བྲང་གི་མཚོན་བྱེད་ཆ་ཚང་ལོ་ད་གཙང་མ་གཙང་རྐྱང་བཟོས་ཚར་བ་རེད། བཟོས་ཚར་ནས་ཐ་ན་ད་མིའི་ས་ཆའི་མིང་བསྒྱུར་བ། མི་ཡི་མིང་ལ་སོགས་པ་བསྒྱུར་བ་བཏང་བྱས་ད་གཞུང་གསར་པ་ཅིག་སླེབས་ཡོང་གི་ཡོད་པ་དང་དབང་འཛིན་པ་གསར་པ་ཅིག་སླེབས་ཡོང་གི་ཡོད་པ་དེ་རྦད་དེ་གསལ་པོ་ཞེ་པོ་ཞིག་སྟོན་པ་རེད། འོ་དེ་བྱེད་དུས་ཀ་ནས་ད་སྲིད་གཞུང་རྙིང་པ་དེ་ཆ་ཚང་ལོ་གཙང་མ་བཟོས་ཚར་དུས་ཀ་ནས་ད་གཞུང་གསར་པ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ཨ་ནི་དེའི་སྐབས་དེ་ཡ་སླེབས་དུས་ཨ་ནི་དབང་ཆའི་འཐབ་རྩོད་དེ་ད་གྱེན་ལོག་པ་ནང་ཁུལ་ལ་ཡ་བྱུང་བའི་དབང་ཆའི་འཐབ་རྩོད་དེ་ད་རེས་ཀྱི་ཞུ་བྱ་གཙོ་བོ་ལ་ཡ་བཞག་བྱས་ཕུལ་གྱི་ཡིན། ད་དེ་ངས་ག་འདི་ཡ་རྣམ་པ་ཙམ་མཚོན་བྱེད་ཀྱི་འདུག་སེ་བྱས་བྱས་པར་བཞི་ཕུལ་བཞག་ཡོད། པར་འདི་ག་དུས་རེད་ཟེར་ན། ད་འདི་1966ལོའི་ཟླ་བ་10པའི་ཚེས་པ་1གི་ཉིན་ཀ་དེ་རེད། ད་སྐབས་དེ་དུས་ཀྱི་བོད་ལ་ཡ་བཅའ་སྡོད་ཀྱི་རྒྱ་ནག་གུང་ཁྲན་གཞུང་གི་སྐུ་ཚབ་ད་བོད་ལྗོངས་དམག་དཔོན་ཁང་གི་སྐུ་ཚབ་ཚོས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་བོད་འདི་ཞི་བའི་བཅིངས་འགྲོལ་བཏང་ནས་ལོ་17འཁོར་བའི་བཀྲ་ཤིས་པའི་རྟེན་འབྲེལ་གྱི་ཉིན་མོ་ཡིན་བྱས་བྱས། འདི་ལ་ཡ་ཨ་ནི་བོད་ལ་ཡ་རྒྱལ་སྟོན་གྱི་དུས་ཆེན་ཐེངས་17པ་འདི་བཏང་པ་ཡིན་བྱས་བྱས་ཁྱབ་བསྒྲགས་བྱས་ཡོད་རེད། ད་འདི་ཡིན་དུས་ཀ་ནས་དུས་ཚོད་འདིའི་སྐབས་ནས་ག་རེ་མཐོང་གི་ཡོད་རེད་ཟེར་ན། བོད་ཀྱི་སྔ་མའི་ལྷ་རྙིང་པ། བོད་མི་རིགས་ལ་ཡ་རང་ཆས་སུ་ཡོད་བསྡད་པའི་སངས་རྒྱས་ཀྱི་སྟོན་པ། སྟོན་པའི་སྐུ་བརྙན་མཚོན་པ་དང་སངས་རྒྱས་ཀྱི་ཡུལ་གོམས་གཤིས་ལུགས་མཚོན་པའི་སྐུ་བརྙན་དེ་གའི་ཆ་ཚང་གཏོར་ཚར་དུས། ད་ལྷ་གསར་པ་ཅིག་དང་གཞུང་གསར་པ་ཅིག་སྲིད་དབང་གསར་པ་ཅིག་བོད་ལ་ཡ་སླེབས་བསྡད་པ་དང་། ཁོང་ཚོས་ད་རྦད་དེ་རྒྱ་སྐྱེད་ཆེན་པོ་ཞེ་པོ་ཞིག་བཏང་གི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་བདག་ཅག་གི་སྟོན་པ་སྤྱན་རས་གཟིགས་བཀའ་དྲིན་ཅན་དེའི་སྐུ་བརྙན་ཆ་ཚང་གཏོར་ཚར་དུས་ཀ་ནས། ཨ་ནི་གཞུང་གསར་པའི་མཚོན་བྱེད། ཨ་ནི་དམར་པོའི་གཞུང་གི་འགོ་ཁྲིད་མའོ་ཙེ་ཏུང་གི་སྐུ་བརྙན་འདི་ད་བོད་མིའི་མགོ་བོ་སྒང་ལ་ཡ་འཁྱེར་བྱས། ཨ་ནི་རྔམ་སྟོན་ཁྲོམ་སྐོར་བྱེད་ཡ་དང་རྒྱལ་སྟོན་གྱི་དུས་ཆེན་ལ་ཡ། ཨ་ནི་ཁོང་ཚོའི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་མི་མང་ཚང་མ་ལོ་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ཐམ་པ་དགའ་མགུ་ཡི་རངས་ཀྱི་ངང་ནས། ཨ་ནི་རྒྱལ་སྟོན་གྱི་དུས་ཆེན་ལ་ཡ་སྐབས་དེ་དུས་ཀ་ནས་ལྷ་ས་ལ་ཡ་མི་ཁྲི་ལྔ་ལྷག་ཙམ་ཅིག་ཚོགས་པའི་བསྡུ་རུབ་བྱས་པའི་ཨ་ནི་རྒྱལ་སྟོན་གྱི་དུས་ཆེན་ཡིན་བྱས་བྱས་འདུག་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ད་འདི་ཡིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ལོ་1959འི་ལོ་ནས་1966གི་ལོ། དུས་ཚོད་ཐུང་ཐུང་འདི་འདྲས་ཅིག་གི་ནང་ལོགས་ལ་ཡ། ཨ་ནི་བོད་རྙིང་པ་ཡིན་ཟེར་ཡ་དེ་ཐེ་ཚེ་བེ་ཚེ་བཏང་ཚར་བ་དེ། འོ་ད་རྣམ་པ་འདི་འདྲས་ཅིག་གི་སྒང་ནས་ཐོན་ཡོང་གི་ཡོད་རེད། འོ་དེ་ཡིན་བསྡད་དུས་ཀ་ནས་ད་འོ་ན་གཞུང་གསར་པ་དེ་ག་འདྲས་ཤིག་ཡོད་རེད། གཞུང་གསར་པ་དེ་ཁོ་རང་ཚོས་བཤད་པ་ནང་བཞིན་གྱི་མི་མང་ལ་ཡ་ཞི་བདེ་བསྐྲུན་མཁན་ཅིག་རེད་མ་རེད། ད་དྲི་བ་འདི་ལ་ཡ་ཐུག་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཡིན་དུས་ཀ་ནས་ཨ་ནི་ང་ཚོས་འོ་དེ་ཡ་དབང་ཆའི་འཐབ་རྩོད་ཟེར་མཁན་དེ་ནང་འཛུལ་བ་ཡིན་ན། ཨ་ནི་ཁེ་གྱོང་ག་འདྲས་ཤིག་ཕོག་གི་ཡོད་མེད་དེ་ད་རེས་བརྗོད་གཞི་ལ་ཡ་བཞག་བྱས་ཕར་ཅིག་ཞུ་ཡག་ཡིན། ད་འོ་དེ་འདྲ་ཡིན་བསྡད་དུས་ཀ་ནས་ད་གཞུང་རྙིང་པ་ནི་ཐེ་ཚེ་བེ་ཚེ་བཏང་པ་རེད། གཞུང་རྙིང་པ་དེ་དང་འབྲེལ་བ་ཡོད་པའི་ བོད་མི་རིགས་ཀྱི་རང་ཆས་སུ་ཡོད་པ་ཆ་ཚང་མེད་པ་བཟོས་ཚར་དུས་ཀ་ནས། ད་གཞུང་གསར་པས་དབང་འཛིན་པ་གསར་པ་ཅིག་སླེབས་ཡོང་དུས་ཀ་ནས། ཨ་ནི་དབང་ཆའི་སྒང་ནས་འཐབ་རྩོད་བྱེད་ཡ་དེ་འགོ་ཚུགས་པ་རེད། འཐབ་རྩོད་བྱེད་ཡ་དེ་འོ་འདི་འགོ་ཚུགས་དུས་ཀ་ནས། ཨ་ནི་ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་རང་ཕྱག་དེབ་ཀྱི་ནང་ལོགས་ལ་ཡ་ད་ག་རང་གི་སྒང་ལ་ཡ་ཨ་ནི་འདུག་སེ་བྱས་གྱེན་ལོག་པའི་ནང་འཁྲུག་ཆེ་ཆུང་ཁག་བྱས་བྱས་དམིགས་བསལ་གྱི་ལེ་ཚན་ཅིག་བཏོན་གནང་ཤག་འོ་དེའི་འགོ་བརྗོད་ཁོ་རང་ལ་ཡ་ག་རེ་བྲིས་གནང་འདུག་ཟེར་ན། ཉེ་དང་མ་ཉེ་ཤོག་ཁ་གང་གི་ཁོངས་ཡིན་མིན་ནས་དབྱེ་བ་འབྱེད་ཐུབ། འོ་ད་འདི་རེད་ཤག་འགོ་བརྗོད་དེ། འོ་དེས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ཤོག་ཁག་ཆེན་པོ་གཉིས་ཀྱི་འཐབ་རྩོད་འདི་ནི་ག་དུས་ཡིན་ནའི་ལས་དབང་ཆའི་འཐབ་རྩོད་ཡིན་བསྡད་པ་ཅིག་ངོ་གསལ་པོ་ཞེ་པོ་ཞིག་ཐོན་ཡོང་གི་ཡོད་རེད། གང་ཡིན་ཟེར་ན་ད་དབང་འཛིན་པ་རྙིང་པ་དེ་མེད་ཚར་དུས་ཀ་ནས་ད་དབང་ཆ་དེ་འཛིན་བསྡད་མཁན་གསར་པ་ཅིག་བཙུགས་དགོས་ཀྱི་ཡོད་རེད། དབང་ཆ་གསར་པ་ཅིག་ཚན་པ་གསར་པ་ཅིག་བཙུགས་དགོས་ཀྱི་ཡོད་ན། དེའི་ནང་འཛིན་སྐྱོང་བྱེད་མཁན་གྱི་མི་གསར་པ་མང་པོ་ཞིག་བདམས་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་རང་རང་གི་ད་འདོད་ཕྱོགས་ལ་ཡ་གཞིགས་བྱས་དབང་ཆའི་འཐབ་རྩོད་ཀྱི་ཨ་ནི་དམར་འཛིང་དྲག་པོ་དེ་1966་ལོའི་ཟླ་བ་10པ་11པའི་ནང་ལོགས་ནས་ཨ་ནི་འགོ་ཚུགས་ཐུབ་པ་རེད་ཞུ་ཡ་ཡིན། ད་ང་ཚོ་བོད་ལ་ཡང་ཆ་བཞག་པ་ཡིན་ན། དབང་ཆའི་འཐབ་རྩོད་ཆེན་པོ་འདིའི་ནང་ལོགས་ལ་ཡང་གཙོ་བོར་མར་ཐོན་བྱས་དམག་བརྒྱབ་བྱས་དབང་ཆ་ལ་ཡང་ཕོག་རེས་བཏང་མཁན་དེ་ག་འདྲ་ཞིག་བྱུང་བ་རེད་ཟེར་ན། ཤོག་ཁ་ཆེ་བ་ཁག་གཉིས་བྱུང་བ་རེད། འདི་གཉིས་གཉིས་ཆར་ལོགས་ལ་ཡང་གྱེན་ལོག་ཅན་གྱི་ཤོག་ཁ་ཆེ་བ་ཁག་གཉིས་ཟེར་གྱི་ཡོད་རེད། ད་དེའི་གྱེན་ལོག་ཅན་གྱི་ཤོག་ཁ་ཆེ་བ་ཨང་དང་པོ་དེ་བཙུགས་པའི་དུས་ཚོད་དེ་ག་དུས་ཆགས་ཀྱི་ཡོད་རེད་ཟེར་ན། 1966་ལོའི་ཟླ་བ་12པའི་ཚེས་པ་22ཀྱི་ཉིན་ཀ་དེ་ཡ་དབུ་འཛུགས་བྱས་པ་ཡིན་ཟེར་གྱི་ཡོད་རེད། ཚོགས་པ་ཆེན་པོ་འདིའི་མིང་ལ་ཡ་ཆ་ཚང་ལ་ཡ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ལྷ་སའི་གསར་བརྗེའི་གྱེན་ལོག་སྤྱི་ཁྱབ་ལས་ཁུངས་ཟེར་བསྡད་ཀྱི་ཡོད་རེད། འོ་ད་དེ་གྱེན་ལོག་བྱེད་མཁན་དེ་ཡིན་ཟེར་གྱི་ཡོད་རེད། ཚོགས་པ་དེ་འཐོར་བ་དང་མེད་པ་བཟོས་པའི་དུས་ཚོད་དེ་ག་དུས་ཆགས་བསྡད་ཀྱི་ཡོད་རེད་ཟེར་ན། 1969་ལོའི་ཟླ་བ་3པའི་ཚེས་པ་24འི་ཉིན་ཀ་དེ་ཡ་ཚོགས་པ་དེ་རྩ་གཏོར་ཕྱིན་པ་རེད། དེ་ཡང་ཨ་ནི་གྱེན་ལོག་ཤོག་ཁག་གི་སྤྱི་ཁྱབ་ལས་ཁུངས་དང་དེའི་ཡན་ལག་ཁག་ད་ག་ནང་བཞིན་གྱི་དམག་སྤྱི་ཁང་ཆེ་ཆུང་ཁག་ད་ག་ནང་བཞིན་གྱི་དམག་སྤྱི་ཁང་ཆེ་ཆུང་དེ་དང་འབྲེལ་བའི་སྤྱི་ཁྱབ་ཀྱི་བཀོད་འདོམས་པའི་ཁྱབ་བསྒྲགས་ཁང་ཆ་ཚང་ལོ་ཉི་མ་འདིའི་ཉིན་ཀ་ནས་ག་སོག་རེད་སྒོ་བརྒྱབ་པ་ཡིན་ཟེར་བྱས་ཁོ་རང་ཚོས་འདུག་གསལ་བསྒྲགས་སྤེལ་ཡོད་རེད། ད་འོ་ན་སྤྱི་ཁྱབ་ལས་ཁུངས་འདི་ག་པར་ཆགས་བསྡད་ཀྱི་ཡོད་རེད་ཟེར་ན། གྱེན་ལོག་ཤོག་ཁག་ཟེར་མཁན་གྱི་ཚོགས་པ་འདིའི་སྤྱི་ཁྱབ་ལས་ཁུངས་འདི་ཡབ་གཞིས་སྟག་རྩེ་གི་ནང་ལ་ཡ་འཁེལ་བསྡད་ཀྱི་ཡོད་རེད། ད་ཡབ་གཞིས་སྟག་རྩེ་འདི་ནི་དེ་སྔོན་སྐྱབས་མགོན་14པ་ཆེན་པོ་མཆོག་གི་ཡབ་གཞིས་གཟིམ་ཤག་རེད། ད་འདི་ལ་ཡ་འགྱུར་བ་མང་པོ་ཞེ་པོ་ཐེབས་བྱས། གྱེན་ལོག་སྤྱི་ཁྱབ་ཁང་གིས་སྒོ་བརྒྱབ་པའི་གཞུག་གུ་ཡ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་སྣེ་ལེན་ཁང་ཨང་གཉིས་པ་ཟེར་བྱས་མགྲོན་ཁང་བཟོས་པ་རེད། འདིའི་གཞུག་གུ་ཡང་བོད་རང་སྐྱོང་ལྗོངས་ཀྱི་གཞུང་ཞབས་རྙིང་པའི་ཉལ་ཁང་རིགས་འདྲ་མིན་མང་པོ་ཅིག་བཟོས་བསྡད་པ་རེད། ད་དུས་ད་ལྟ་ག་རེ་ཆགས་ཡོད་མེད་ངས་ཧ་གོ་གི་མེད། ཕལ་ཆེར་དེ་ངས་གོ་ཚོད་བྱས་པ་ཡིན་ན་ཡབ་གཞིས་སྟག་རྩེ་ལ་ཡང་ཉམས་གསོ་བྱས་བྱས་ད་ལྟ་གཞུང་གི་རིག་གནས་ད་སྲུང་སྐྱོབ་ཀྱི་ཁོངས་ལ་ཡ་ཚུད་ཡོད་རེད་ཟེར་གྱི་འདུག་ད་དེ་ངས་ད་ལྟ་གསལ་པོ་བྱས་ནས་ཞུ་ཐུབ་མ་སོང་། གང་ལྟར་དེ་འདྲ་རེ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་གཞུང་གསར་པ་ཅིག་དང་དབང་ཆའི་ལས་ཁུངས་གསར་པ་ཅིག་བཙུགས་དགོས་ཀྱི་ཡོད་ན། དེ་དེ་བཞིན་གྱི་ད་དཔེ་དེ་དྲིལ་བསྒྲགས་ཀྱི་ལས་ཀ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་དུས་ཀ་ནས། སྐབས་དེ་དུས་ཀ་ནས་དར་སྲོལ་ཆེན་པོ་ཞེ་པོ་ཅིག་ལ་ཡ་ཨ་ནི་རྒྱང་བསྒྲགས་དང་རླུང་འཕྲིན་ལས་ཁུངས་རིགས་འདྲ་མིན་བཙུགས་ཡག་ལ་ཡ་ཞེ་པོ་དར་སྲོལ་ཆེན་པོ་རེད། གང་ཡིན་ཟེར་ན་ད་དུས་སྐབས་དེ་དུས་ཀ་ནས་ད་ལྟ་ནང་བཞིན་གྱི་ང་རང་ཚོ་དྲ་རྒྱ་རིགས་འདྲ་མིན་ད་དེ་འདྲས་བེད་སྤྱོད་བཏང་ཡག་ཡོད་མ་རེད་པ། སྐུད་པ་ཡོད་པའི་རླུང་འཕྲིན་གྱི་དུས་ཚོད་ཅིག་ཡིན་བསྡད་དུས་ཀ་ནས་ཨ་ནི་གྱེན་ལོག་ཤོག་ཁག་གི་རྒྱང་བསྒྲགས་ཀྱི་བབས་ཚུགས་དེ་ག་པར་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ལྷ་ལྡན་གཙུག་ལག་ཁང་གི་ཡང་སྟེང་ལ་ཡ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེའི་འཁྲིས་ལ་ཡ་ཡོད་པའི་བསྟན་རྒྱས་གླིང་མ་དགོན་གྱི་ཡང་སྟེང་གི་སྒང་ལ་ཡ་ཁོ་ཚོའི་རྒྱང་བསྒྲགས་ལས་ཁུངས་བཙུགས་བཞག་ཡོད་རེད། ད་ག་ནང་བཞིན་གྱི་ཞི་བདེ་དགོན་པའི་ནང་ལོགས་ལ་ཡ་དགོན་པའི་ཡང་སྟེང་གི་སྒང་ལ་ཡ་འདུག་སེ་རྒྱང་བསྒྲགས་ལས་ཁུངས་བཙུགས་བཞག་ཡོད་རེད། ད་སྐབས་དེ་དུས་ཀྱི་ལྷ་སའི་ནང་ལོགས་ལ་ཡ་འཚོ་བ་སྐྱེལ་མྱོང་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཨ་ནི་རྒྱང་བསྒྲགས་ལས་ཁུངས་དེ་ཚོའི་ནང་ལོགས་ནས་ད་ཁྱོན་ནས་ཁོ་ཚོའི་ཨ་ནི་ག་སོག་རེད། རྒྱང་བསྒྲགས་རེ་དེ་གའི་བཏང་ཡོང་དུས་ཀ་ནས་ཞེ་པོ་ཅིག་གི་སྐད་སྒྲ་ཡི་གསང་སྒོ་སྐད་སྒྲ་ཆེན་པོ་སྐད་སྒྲ་ངར་པོ་ད་གང་ཅི་གང་ལྟར་རེ་དེ་གཉའ་ལ་མི་ཡུལ་ཡང་བབས་པ་ནང་བཞིན་གྱི་སང་ཉིན་རང་དམག་རྒྱབ་ཀྱི་ཡོད་པའི་ཚོར་སྣང་འདི་འདྲའི་རེ་བ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཚན་པ་ག་འདྲས་ཅིག་ལ་ཡིན་ནའི་ལས་འདུག་སེ་དྲིལ་བསྒྲགས་ཀྱི་ལས་ཀ་འདི་གལ་ཆེན་པོ་ཡིན་དུས་ཀ་ནས་ཁོང་ཚོ་ལ་ཡ་ཚགས་པར་ཉིན་རེའི་ཚགས་པར་རིགས་འདྲ་མིན་མང་པོ་སྟོན་གྱི་ཡོད་རེད། གྱེན་ལོག་ཤོག་ཁག་གི་ཚགས་པར་འདི་མིང་ལ་ཡ་དམར་པོའི་གྱེན་ལོག་ཚགས་པར་ཟེར་བསྡད་ཀྱི་ཡོད་རེད། འདིའི་པར་དེ་ག་ནས་བརྒྱབ་བསྡད་ཀྱི་ཡོད་རེད་ཟེར་ན། པར་རྒྱག་ས་དེ་དེ་སྔོན་གྱི་བོད་ལྗོངས་ཉིན་རེའི་ཚགས་པར་ཁང་གི་ཟུར་དེ་ཡ་ཁོ་རང་ཚོའི་པར་སྐྲུན་བྱེད་ས་གསར་པ་ཆུང་ཆུང་ཞིག་བརྒྱབ་བྱས། ཨ་ནི་བོད་ལྗོངས་ཉིན་རེའི་ཚགས་པར་ཁང་དང་མཉམ་དུ་ལས་ཀ་བྱས་བྱས་ཚགས་པར་འདིའི་རིགས་བཏོན་ཡོང་གི་ཡོད་རེད། ཚགས་པར་འདིའི་རིགས་དེ་བོད་རྒྱ་ཡིག་རིགས་གཉིས་ཀྱི་ནང་ནས་བཏོན་ཡོང་གི་ཡོད་རེད། རྒྱ་ཡིག་གི་གསར་ཤོག་འདི་ད་ག་ཟེར་རེད། རྩོམ་སྒྲིག་པ་ཟེར་བ་རེད་པ། རྩོམ་སྒྲིག་པའི་འགོ་གཙོ་དེ་ཀྲང་ཀྲི་ཕིང་ཟེར་མཁན་དེ་རེད། ད་ཀྲང་ཀྲི་ཕིང་དེ་གོང་ཡང་ངས་ཐུན་མོང་མ་ཡིན་པའི་མི་དམིགས་བསལ་གྱི་མི་མང་པོ་ཅིག་ངོ་སྤྲོད་བྱས་པ་ཡིན། འོ་དེ་ན་ཡོད་བསྡད་པའི་ཀྲང་ཀྲི་ཕིང་ཟེར་མཁན་མི་ཁོ་རེད། ད་ག་ནང་བཞིན་གྱི་བོད་ཡིག་ཚགས་པར་གྱི་རྩོམ་སྒྲིག་པ་དེ་རྒན་དབང་ཕྱུག་ལགས་ཟེར་མཁན་དེ་རེད། ཁོ་རང་འདུག་སེ་བྱས་བྱས་དེ་སྔོན་བོད་ལྗོངས་ཉིན་རེའི་ཚགས་པར་ཁང་གི་རྩོམ་སྒྲིག་པའི་ལས་འགན་འཁྱེར་མྱོང་ཡོད་རེད་ལ། གཞུག་གུ་འདུག་སེ་གྱེན་ལོག་ཤོག་ཁག་གི་ནང་ལ་ཡང་འཛུལ་བྱས། ཡང་ཐུན་མོང་མ་ཡིན་པའི་ཧུར་བརྩོན་ཅན་གྱི་མིང་ཐོག་ནས་ཚགས་པར་འདི་གཙོ་སྐྱོང་བྱས་བྱས་བསྡད་པ་རེད། ཨ་ནི་གྱེན་ལོག་སྤྱི་ཁྱབ་ཁང་འདིའི་སྤྱི་ཁྱབ་བཀོད་འདོམས་པ་འདི་སུ་རེད་ཟེར་ན། ཐའོ་ཁྲང་སུང་ཟེར་མཁན་དེ་རེད། ད་མི་འདི་དེ་གོང་ལ་ཡང་ང་ཚོས་དམིགས་བསལ་གྱི་མི་མང་པོ་ཐོན་པ་རེད་ཟེར་ཡ་དེའི་ནང་གི་ད་ངས་གོང་ནས་མི་འདི་ངོ་སྤྲོད་ཞེ་པོ་ཞུས་གྲུབ་པ་རེད། ད་རིག་གནས་གསར་བརྗེ་འགོ་དང་པོ་ཚུགས་ཡོང་དུས་ནས་མི་འདི་གང་ཡང་ངོ་སྤྲོད་ཞུས་པ་རེད། འོ་དེ་ཡིན་དུས་ཀ་ནས་ཐའོ་ཁྲང་སུང་འདི་གྱེན་ལོག་ཤོག་ཁག་གི་སྤྱི་ཁྱབ་བཀོད་འདོམས་པ་བྱས་པ་རེད། ཁོའི་ལོ་རྒྱུས་རང་གི་ནང་ལོགས་ལས་ཨ་ནི་སྐབས་དེ་དུས་ཀ་ནས་དེ་སྔ་ལྷ་ས་སློབ་འབྲིང་གི་དགེ་རྒན་བྱེད་མྱོང་ཡོད་པ་དང་། ཨ་ནི་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡང་གསར་བརྗེ་ཨུ་ཡོན་ལྷན་ཁང་གི་འགོ་ཁྲིད་གཞོན་པ་བྱེད་མྱོང་ཡོད་རེད། ཡིན་ནའི་ལས་ད་དབང་ཆའི་འཐབ་རྩོད་ཟེར་མཁན་དེ་ནང་ལ་ཡང་འཛུལ་ཚར་དུས་ཀ་ནས་ཨ་ནི་དབང་ཆ་དེ་ཐོབ་ན། འཐབ་རྩོད་དེ་ཐོབ་ན་གོ་ས་མཐོ་པོ་ལ་ཡང་སླེབས་འགྲོ་གི་ཡོད་རེད། འཐབ་རྩོད་ཤོར་བ་ཡིན་ན་ཡང་སྐབས་སྐབས་ལ་ཡང་རླུང་རྟ་ཆག་བྱས་བཙོན་ཁང་ནང་ཡར་འགྲོ་ཡག་གི་ཆོས་ཉིད་འདི་ཡོང་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་སྤྱི་ཁྱབ་བཀོད་འདོམས་པ་ཐའོ་ཁྲང་སུང་གི་ངོས་ནས་ཆ་བཞག་པ་ཡིན་ན་1967 68ཀྱི་ནང་ལོགས་དུ་བ་ཕར་ཡང་གྱེན་ལོག་ཤོག་ཁག་དང་མཉམ་འབྲེལ་ཤོག་ཁག་གི་དབང་ཆའི་འཐབ་རྩོད་ཀྱི་ནང་ལོགས་ལ་ཡ། གྱེན་ལོག་ཤོག་ཁག་རོབ་ཙམ་ཅིག་ཕམ་པ་རེད་པ། ཕམ་པའི་སྐབས་དེ་ཡ་ཡང་ཐའོ་ཁྲང་སུང་བཙོན་ཁང་ནང་ལ་ཡ་བཅུག་བྱས་བཞག་བཞག་པ་རེད། ད་ཡང་གཞུག་གུ་ཀོ་ད་དབང་ཆའི་འཐབ་རྩོད་ཟེར་མཁན་དེ་སྐབས་སྐབས་ལ་ཡ་རྒྱལ་ཁ་ཐོབ་ཀྱི་རེད། སྐབས་སྐབས་ལ་ཕམ་ཉེས་འགྲོ་གི་རེད། ཡང་ཤོག་ཁག་གཉིས་མཉམ་འབྲེལ་བྱས་བྱས་ཞི་བདེ་ལྷིང་འཇགས་ལ་ཡ་བཏང་གི་ཡིན་ཟེར་ལབ་པའི་སྐབས་ལ་ཡ་ཡང་ཐའོ་ཁྲང་སུང་མར་འདུག་སེ་བྱས་བྱས་བཙོན་ཁང་ནས་ཐོན། ཨ་ནི་ད་ལྟའི་དུས་སྐབས་ཟེར་ན་ད་ཕལ་ཆེར་དེ་2000གི་གཡས་གཡོན་དུ་བ་རེད། འདི་ལ་ཡ་ཨ་ནི་གཞི་ནས་ཁོ་མར་ཐོན་བྱས་ད་སྤྱི་ཚོགས་ཀྱི་ཚན་པའི་ནང་ལོགས་ལ་ཡ་མར་ཐོན་བྱས། ཨ་ནི་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་ཁང་གི་མཁས་པ་ཅིག་གི་མིང་ཐོག་ལ་ཡ་བསྡད་ཡོད་པ་དང་། ཨ་ནི་ད་ད་ལྟའི་ངོས་ནས་ཆ་བཞག་པ་ཡིན་ན་ཁོ་རྒན་ཡོལ་ལ་ཡ་ཕྱིན་ཚར་བྱས་འདུག་སེ་བྱས། སྐབས་སྐབས་ལ་ཡ་ཁྲེན་ཏུའུ་ལ་ཡ་བསྡད་ཀྱི་ཡོད་རེད། སྐབས་སྐབས་ལ་ཡ་ལྷ་ས་ལ་ཡ་བསྡད་བྱས་བསྡད་མཁན་གྱི་མི་ཅིག་རེད། ད་ད་ལྟའི་ད་2023གི་གཡས་གཡོན་དུ་བ་ད་ཁོ་བསྡད་ཡོད་འགྲོ་མེད་འགྲོ་ངས་ཧ་གོ་གི་མ་རེད་པ། ཡིན་ནའི་ལས་2001 2ནང་ལོགས་ཀྱི་དུས་ཚོད་ནས་བྱས་ན་འོ་འདུག་སེ་བྱས་བྱས་འཚོ་བ་སྐྱེལ་བྱས་བསྡད་བསྡད་མཁན་ཅིག་རེད། ཨ་ནི་ཚོགས་པ་དེ་གཙོ་བོ་ཆེ་ཤོས་ཀྱི་སྒྲིག་འཛུགས་དེ་ག་པར་འདིར་བཙུགས་ཀྱི་ཡོད་རེད་ཟེར་ན། ཆེད་མངགས་ཡུལ་གྱི་གོང་མ་གཏོར་མཁན་གྱི་མཉམ་འབྲེལ་འབྲེལ་མཐུད་ཁང་ཡིན་ཟེར་བ་དང་། ཨ་ནི་འབྲེལ་མཐུད་ཁང་འདི་ལ་ཡ་ཨུ་ཡོན་ལྷན་ཁང་ཟེར་བའི་མིང་ཞིག་བཏགས་བྱས། དཔེར་ན་ར་ཆ་བཞག་པ་ཡིན་ན་པེ་ཅིང་གི་མཁའ་འགྲུལ་སློབ་གྲྭ་ཆེན་མོའི་དར་དམར་བོད་སྐྱོད་ཚོགས་པའི་འགོ་ཁྲིད་དང་འབྲེལ་བ་བྱས་བྱས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ཀ་ནས་འདིས་ག་རེ་ཐོན་གྱི་ཡོད་རེད་ཟེར་ན། ད་ཁ་ཐུག་ཁོ་རང་ཚོགས་པ་འདིས་ཨ་ནི་པེ་ཅིང་རང་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་ཅིག་མཚོན་བསྡད་ཀྱི་ཡོད་རེད། དེ་ག་འདྲས་ཟེར་རེད་ཟེར་ན། དེ་གོང་ལ་ཡང་ངས་འདུག་སེ་བྱས་བྱས་ཀྲོའུ་ཨེན་ལའེ་གིས་ བོད་ལ་ཡ་འགྲོ་མཁན་གྱི་ཤེས་ཡོན་ཅན་ཚོ་ལ་ཡ་དམིགས་བསལ་གྱི་མཇལ་འཕྲད་ཐེངས་མ་ཁ་ཤས་ཤིག་བྱས་པ་རེད་ཟེར་ཞུས་ཡིན་པ། འོ་ད་འདི་ཚོ་དང་འབྲེལ་བ་ཡོད་བསྡད་པ་ཞིག་ཆགས་ཀྱི་ཡོད་རེད། དེ་མ་ཟད་པའི་དཔེར་ན་ར་ཆ་བཞག་པ་ཡིན་ན་དགེ་རྒན་གྱི་སྐབས་དེ་དུས་ཀ་ནས་ཀྱི་དགེ་རྒན་གྱི་ནང་ལོགས་ལ་ཡ་ཡོད་བསྡད་པའི་དགེ་རྒན་བུ་མོ་ཉང་ཚོས་དབྱིངས་ཟེར་མཁན་ར་འདི་ཚོ་དང་། ཨ་ནི་ད་ག་ནང་བཞིན་གྱི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོའི་དམར་པོའི་གྱེན་ལོག་ཚོགས་པའི་སྤྱི་ཁྱབ་བཀོད་འདོམས་པ་ཝུའེ་ཀྲི་ཧྥང་ཟེར་མཁན་རེད། འོ་མི་འདི་ཚོ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་ད་གྱེན་ལོག་ཤོག་ཁག་གི་རྩ་བ་དེ་ཡང་པེ་ཅིན་རང་ལ་མར་བཙུགས་བྱས་བསྡད་ཡོད་པ་ཅིག་དང་། ཁོང་ཚོས་པེ་ཅིན་རང་ནས་བཀོད་འདོམས་གང་བྱས་པ་ད་ག་ནང་བཞིན་ཨ་ནི་བོད་ལ་ཡར་དམག་རྒྱག་གི་ཡོད་བསྡད་པ་ཅིག་འོ་འདུག་སེ་བྱས་བྱས་མཚོན་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་རང་ལ་ཡ་བོད་ས་རང་ལ་ཡ་ཆ་བཞག་པ་ཡིན་ན་བོད་ལྗོངས་དམར་སྲུང་དམག་གི་གསར་བརྗེའི་གྱེན་ལོག་ཚོགས་པ་ཟེར་མཁན་རེད། བོད་ལྗོངས་ལྷ་སའི་གསར་བརྗེའི་གྱེན་ལོག་སྤྱི་ཁྱབ་ཨུ་ཡོན་ལྷན་ཁང་ཟེར་མཁན་རེད། ད་འདུག་སེ་བྱས་བྱས་མི་དམངས་མང་ཚོགས་ཀྱི་ནང་ལོགས་ལ་འདུག་སེ་བྱས་ཚོགས་པ་རིགས་འདྲ་མིན་མང་པོ་ཞིག་བཙུགས་བྱས་བསྡད་ཡོད་རེད། འོ་དེ་ཡིན་དུས་ཀ་ནས་གྱེན་ལོག་ཤོག་ཁག་ཟེར་མཁན་གྱི་འདིའི་ཤོག་ཁག་དེ་ཡང་ཤོག་ཁག་ཆེན་པོ་གཉིས་ཀྱི་ནང་ལོགས་ཀྱི་ཡ་གྱལ་གཅིག་ཡིན་པའི་རྒྱུ་མཚན་དེ་འོ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཚོགས་པ་ཅིག་བཙུགས་དགོས་ཀྱི་ཡོད་ན་འདི་ལ་ཡང་ཚོགས་མི་མང་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཚོགས་མིའི་འབྱུང་ཁུངས་རེད་དེ་ད་གཙོ་ཆེ་ཤོས་དེ་ག་པར་བརྟེན་བྱས་བཙུགས་ཀྱི་ཡོད་རེད་ཟེར་ན། དཔེར་ན་ར་ཆ་བཞག་པ་ཡིན་ན། ཚོགས་མིའི་ནང་ལོགས་ལ་ཡ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་སློབ་གྲྭ་ཡོད་རེད། འདིའི་སྐོར་ལ་ཡ་ཡང་ངས་དེའི་གོང་ལ་ཡ་བོད་ལ་ཡ་རིག་གནས་གསར་བརྗེ་ཆེན་པོ་སྤེལ་མཁན་གྱི་བོད་སྐྱོད་དམར་སྲུང་དམག་གི་ཚོགས་པ་ཟེར་ཅིག་ལེ་ཚན་གཅིག་ཆེད་མངགས་ཞུས་པ་ཡིན། འོ་དེ་ཚོའི་ནང་ཞུས་པ་ནང་བཞིན་བྱས་བྱས་སྟོང་ཕྲག་ཁ་ཤས་ཅིག་ཡོད་རེད། ཁོང་ཚོ་ཆེད་མངགས་བོད་ལ་ཡ་རིག་གནས་གསར་བརྗེ་ཆེན་པོའི་མེ་སྤར་ག་ཡོང་མཁན་གྱི་གྲས་ཁ་རེད། ད་ཁོང་ཚོས་གསོ་སྐྱོང་བྱས་བཞག་པའི་ཨ་ནི་སློབ་གྲྭ་འདི་དཔེར་ན་ར་ཆ་བཞག་པ་ཡིན་ན་ལྷ་སའི་སློབ་འབྲིང་གི་སློབ་ཕྲུག་མང་པོ་ཡོད་བསྡད་པ། ད་ག་ནང་བཞིན་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོའི་སློབ་ཕྲུག་ཡོད་བསྡད་པ། ད་ག་ནང་བཞིན་བོད་ལྗོངས་བཟོ་སྐྲུན་སློབ་གྲྭ་ཆེན་མོའི་སློབ་གྲྭ་ཡོད་བསྡད་པ། ད་ག་ནང་བཞིན་བོད་ལྗོངས་དམར་སྲུང་དམག་གསར་བརྗེའི་གྱེན་ལོག་ཤོག་ཁག་གི་སྤྱི་ཁྱབ་ཁང་ཟེར་བ། ད་འདི་མི་མང་གི་ནང་ལོགས་ལ་ཡར་ནི་དཔེར་ན་ར་ཆ་བཞག་པ་ཡིན་ན་ལྷ་ས་ལ་ཡར་ཆ་བཞག་པ་ཡིན་ན་སྐབས་དེ་དུས་ཀ་ནས་ཨུ་ཡོན་ལྷན་ཁང་16་ཙམ་ཅིག་ཡོད་རེད། འོ་འདི་གས་ཀྱི་ནང་ལོགས་ལ་ཡར་ཁུངས་པའི་གྲོང་མི་ཨུ་ཡོན་ལྷན་ཁང་ཁག་གི་མང་ཚོགས་ཚོ་ཚུད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཞིང་འབྲོག་མི་མང་གཙོ་བོར་གྱུར་པའི་ལྷ་ས་གསར་བརྗེའི་གྱེན་ལོག་སྤྱི་ཁྱབ་ཁང་། ད་ག་ནང་བཞིན་བཟོ་པ་གཙོ་བོར་གྱུར་པའི་ད་དེ་དུས་ཀ་ནས་ལྷ་སའི་ཞོར་ནུབ་ངོས་དེ་ཡ་དཔེར་ན་འབྲས་སྤུངས་ཀྱི་ནུབ་ངོས་དེ་ཡ་ཨར་འདམ་བཟོ་གྲྭ་ཅིག་ཡོད་རེད། ད་བི་ལ་ས་བཟོ་གྲྭ་ཟེར་གྱི་འདུག་ང་། འོ་ད་ག་ནང་བཞིན་ད་ག་ནང་བཞིན་གྱི་ལྷ་ས་ལྷམ་ཆས་བཟོ་གྲྭ། ད་ག་ནང་བཞིན་གྱི་ལྷ་སའི་ཀུ་རི་བཟོ་གྲྭ། ད་ག་ནང་བཞིན་གྱི་ལྷ་སའི་རླངས་འཁོར་རུ་ཁག་ཨང་དང་པོ་དང་ཨང་གཉིས་པ་ལ་སོགས་པ་འདི་ཚོའི་གྲས་ཁ་གྱེན་ལོག་ཤོག་ཁག་གི་ཚོགས་མིའི་ནང་ལོགས་ལ་ཡ་ཚུད་བསྡད་ཀྱི་ཡོད་རེད། འོ་ད་འདི་གྱེན་ལོག་ཤོག་ཁག་ཟེར་མཁན་དེའི་ཚོགས་མིའི་ཡོང་ཁུངས་རེད། དེ་འོ་དེ་འདྲ་ཅིག་ལ་ཡ་ཚུད་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཚོགས་པ་ཆེན་པོ་ཅིག་བརྟན་པོ་ཅིག་དང་ཡོད་ན་ཨ་ནི་དྲིལ་བསྒྲགས་ཀྱི་ལས་ཀ་དེ་ཡག་པོ་ཅིག་དགོས་བསྡད་ཀྱི་ཡོད་རེད། དྲིལ་བསྒྲགས་ཀྱི་ལས་ཀ་དེ་ཡག་པོ་ཅིག་དགོས་བསྡད་ཀྱི་ཡོད་ན་སྐབས་འཕྲལ་སྐབས་འཕྲལ་ཡ་བེད་སྤྱོད་བཏང་པའི་འབོད་ཚིག་ཚིག་ཐུང་ཐུང་ཡིན་བསྡད་པ་མང་པོ་ཅིག་དགོས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་སྐབས་དེ་དུས་ཀྱི་གྱེན་ལོག་ཤོག་ཁག་གི་འབོད་ཚིག་གཙོ་ཆེ་ཤོས་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། གོང་མ་སོང་བར་ཉེས་པ་ཡོད། སྡུག་ཤི་ཁྲི་ཕྲག་རྒྱག་རྒྱུ་རེད། ཐང་ཤིང་འགྱེལ་མི་ཐུབ་པ་ཇི་བཞིན་གྱེན་ལོག་སྤྱི་ཁྱབ་ཁང་ཡང་འགྱེལ་མི་ཐུབ། འོ་ད་འདི་ཚོ་གྱེན་ལོག་ཤོག་ཁག་གི་ད་འབོད་ཚིག་གཙོ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། ད་ག་ནང་བཞིན་གྱི་ཁོང་ཚོས་དྲིལ་བསྒྲགས་ཀྱི་ནང་ལོགས་ལ་ཡ་བཏང་ཡག་གི་གཞས་རིགས་མི་འདྲ་བ་མང་པོ་བཏང་གི་ཡོད་རེད། ད་དེའི་ནང་ལོགས་ལ་ཡ་གཞས་གཅིག་ག་རེ་བཏང་གི་ཡོད་རེད་ཟེར་ན། གྱེན་ལོག་བྱས་པ་རྒྱུ་མཚན་ཡོད། མགོ་བོ་ཡར་བཀྱགས་ནས་ཆང་དཀར་སྤུན་བདུན་ལ་ཐོངས་ཟེར་བ་ལ་སོགས་པའི་ད་གཞས་རིགས་འདྲ་མིན་དེ་ཚོ་བཏང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་ཤོག་ཁག་གི་སྒང་ལ་ཡ་སླེབས་ཡོང་དུས་ཀ་ནས་ས་གནས་རིགས་མི་འདྲ་བ་ཁག་གི་གནས་སྟངས་འདི་ག་འདྲས་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཤོག་ཁག་གཉིས་ཀྱི་སྟོབས་ཤུགས་དེ་གཙོ་ཆེ་ཤོས་དེ་ད་ལྷ་ས་དང་ཆབ་མདོ། ཀོང་པོ་ལ་སོགས་པ་ལ་ཡ་ད་ཁྱབ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཞིང་ཁུལ་དང་འབྲོག་ཁུལ་ལ་སོགས་པ་དེ་ཚོ་ལ་འདུག་བྱས་བྱས་ཚོགས་པ་དེ་རྒྱ་སྐྱེད་ཕྱིན་བྱས་ཨ་ནི། ཚོགས་པ་འདི་ནི་མང་ཚོགས་རང་བཞིན་ལྡན་པའི་འདུག་བྱས་བྱས་གསར་བརྗེའི་གྱེན་ལོག་གི་ཚོགས་པ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་འདུག་བྱས་གྱེན་ལོག་ཤོག་ཁག་ཟེར་ཡ་དེ་ཚོགས་པའི་འབྱུང་ཁུངས་རེད་འདུག་འོ་འདི་འདྲ་རུ་ཞིག་རེད། ཨ་ནི་ད་གྱེན་ལོག་ཤོག་ཁག་གི་ཁ་གཏད་ཀྱི་ཚོགས་པ་དེ་ ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཚོགས་པ་གཉིས་པ་དེའི་མིང་ལ་ཡ་མཉམ་འབྲེལ་བཀོད་འདོམས་ལས་ཁུངས་ཟེར་གྱི་ཡོད་རེད། འདིའི་ཚོགས་པ་དེ་ག་དུས་བཙུགས་པ་རེད་ཟེར་ན། 1967ལོའི་ཟླ་བ་2པའི་ཚེས་པ་5འི་ཉིན་ཀ་བཙུགས་པ་དང་། ཚོགས་པ་དེའི་མིང་ཆ་ཚང་ལ་ཡང་འབྱོར་མེད་གྲལ་རིམ་མཉམ་འབྲེལ་ཆེན་མོའི།